ལྷན་རྒྱས་ཚོ་ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ག་རེའི་ལོ་གསར་རེད། སྤྱི་ལོའི་ལོ་གསར་རེད། སྤྱི་ལོ་2026་ལོའི་ཟླ་བ་དང་པོ་ཚེས་1། ལོ་འགོ་རེད་ད། ལོ་འགོ་ཟེར་ཡ་དེ་གལ་ཆེན་པོ་རེད་བ། འགོ་ཟེར་ཡ་དེ་བཟང་པོ་ནས་བཙུགས་པ་ཡིན་ན་མཇུག་དེ་བཟང་པོ་ནས་འགྲིག་རྒྱུ་གཏན་འཁེལ་རེད། དེ་རིང་ངས་རྣམ་པ་ལྷན་རྒྱས་ལ་ཡ་གཏམ་བཟང་ཞིག་མཉམ་སྤྱོད་ཞུ་ཡ་ཡོད། དེས་ན་ངའི་འཁྲིས་ལ་ཡོད་པའི་པ་ཏྲོ་ཡ་རྟགས་ཅན། པ་ཏྲོ་ཡ་ཟེར་ཡ་དེ་ད་ང་ཚོ་ཀོང་པོའི་གི་ཡ་ཆུ་ཟེར་བ་རེད་བས། རེད་བ། ག་ནས་རེད། གླང་ཆེན། རེད་བ། གླང་ཆེན། སྣང་ཆེན་རེད་བ། སྣང་རྫོང་ནས་རེད། ཀོང་པོ་སྣང་རྫོང་ལ་ཡ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་ན། ད་ད་ལྟ་སྐད་གྲགས་ཚ་ཤོས་དེ་ག་རེ་རེད། སི་པན། རེད་བ། སི་པན་རེད་བ། མ་གཞི་ནས་ཀོང་པོ་ཡུལ་ལ་ཡ་སི་པན་གྱི་ཁ་འདི་རེད། རེད་བས། ད་ང་སྔོན་མ་ཀོང་པོ་ལ་ཡུན་རིང་པོ་ཨོ་ཙི་བསྡད་མྱོང་རེད། ལྷག་པར་དུ་བག་གསུམ་རྒྱུད་དང་སྤྱི་མདའི་རྒྱུད་ལ་ཡ་ང་ཞེ་དྲག་བསྡད་པ་རེད། གང་ཡིན་ཟེར་ན། དོ་ལ་ཡ་དེ་དུས་ལོ་ཆུང་ཆུང་སྐབས་དུས་ཀྱང་ངས་བསྡད་དུས་སྒང་ལ་ཡ་ང་ཚོ་རྒྱུན་ལྡན་སི་པན་མང་པོ་ཞིག་ཟ་ཡ་འདུག་ག། དེ་ནས་ཕྱིས་སུ་ཡང་སྣང་རྫོང་དང་ད་ག་ནང་བཞིན་ཀོང་པོ་སྡིངས་ལ་མར་འགྲོ་དུས་སྒང་ལ་དེ་བས་ཀྱང་གི་ད་ལྟོ་ད་སི་པན་ཁ་བྲལ་ཐབས་མི་འདུག་ག། བྱས་ཙང་སི་པན་ག་ནས་ཉོ་དགོས་ཟེར་ན། ཀོང་པོ་སྔོན་ཆད་ཀྱི་སི་པན་ཉོས་པ་ཡིན་ན་དངོས་གནས་ཀྱི་ད་སི་པན་དྭངས་མ་ཅིག་རག་གི་རེད་ད། གང་ཡིན་ཟེར་ན་ཁོ་རང་ཚོ་གི་སི་པན་བཟོ་སྟངས་རེད་བ། ཁྱིམ་ཚང་སོ་སོ་ལ་ཡ་སི་པན་རྡུང་ས་རེ་རེ་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ཡིན་དུས་སི་པན་གྱི་གོམས་སྲོལ་བཟང་པོ་དེ་འདྲ་ཆགས་སྡོད་དུས་སྒང་ལ་ང་ཚོ་བོད་ཀྱི་ཁྱད་ཆོས་ལྡན་པ་མ་ཚད་སི་པན་གྱི་བྲོ་བ་ཡག་པོ་ཡོད་པ། ད་ག་ནང་བཞིན་ཅིག་ད་སི་པན་ག་རེ་མི་རྒྱུད་ནས་མི་རྒྱུད་དུ་བྱས་ཅིག་ཁོ་སྦྱོར་རྟ་དེ་ཡང་མ་འདྲ་བ་ཡོད་དུས་སྒང་ལ་སི་པན་ཞིམ་པོ་དགོས་ན་སྣང་རྫོང་གི་སི་པན་རེད་ཤག། ད་སྣང་རྫོང་གི་སི་པན་དེ་རིང་ངས་ངོ་སྤྲོད་ཞུ་ཡ་རྒྱུ་མཚན་གང་ཟེར། གཅིག་ནས་ང་ཚོ་ཚོང་ཤག་ར། གཉིས་ནས་ཁོ་རང་ཚོ་སྔ་ས་ནས་སྐད་གྲགས་ཆོད་པ་རེད། ང་ཚོ་ངོ་ཤེས་དུས་སྒང་ལ་2023་ལོ་རེད་བ། 2023། རེད་བ། 2022། 22་ལོ་རེད་བས། དེ་འདྲ་ཡོད་དུས་སྒང་ལ་ཁོ་རང་ཚོ་གི་ཚོང་རྟགས་དེ་ག་དུས་བཟོས་རེད་ཟེར་ན། སྤྱི་ལོ་2019་ལོར་བཟོས་ཚར་བ་རེད། དེ་མ་ཚད་ཐུམ་སྒྲིལ་མང་པོ་ཅིག་ཁོ་རང་ཚོ་སྔ་ས་བཟོས་ཚར་མ་ཚད་བཟོ་གྲྭ་དང་དེ་འདྲ་ཡོད་དུས་སྒང་ལ་མི་གཞན་དག་ལས་སྔོན་ཐོན་གྱི་མདུན་ལ་ཕྱིན་པ་རེད། ད་ཡིན་ནའི་ང་ཚོ་མཉམ་པོ་ངོ་ཤེས་བྱས་ག་རེ་བྱས་པ་རེད་ཟེར་ན། ཁོ་རང་ཚོ་གིས་ད་ལྟ་ཡོད་པའི་ལག་ཁྱེར་དེ་གའི་འཐུས་སྒོ་ཚང་དུ་བཏང་བ་དང་། པ་ཏྲོ་ཡ་རྟགས་ཅན་གྱི་ཚོང་རྟགས་དེ་ཁྱོན་ཡོངས་ནས་ཚུར་སྲུང་སྐྱོབ་བྱས་བྱས་དེ་བས་ཀྱང་རྒྱ་ཆེ་བའི་ཁྲོམ་རར་འགྲོ་ཡག་གི་འཆར་གཞི་བཏིང་པ་རེད། དེ་ནས་དུས་ག་དེ་རིང་ངས་གཙོ་བོ་དེ་ཁོ་རང་ལ་ཡ་ཚོང་རྟགས་ལག་ཁྱེར་ལེགས་གྲུབ་བྱུང་བའི་བཀྲ་ཤིས་བདེ་ལེགས་དང་། དེ་ནས་2026་ལོ་ལ་ཡ་ང་གཉིས་མཉམ་ལས་བྱུང་བའི་གི་ད་བཀྲ་ཤིས་ཀྱི་ཨ་ནི་ཉིན་རྩིས་ཀྱི་དུས་བཟང་དེ་དང་ཆབས་ཅིག་པ་ཏྲོ་ཡ་རྟགས་ཅན་གྱི་ད་ལྟ་2026་ལོའི་གི་ཐོན་རྫས་གསར་པ་ག་རེ་ཡོད་པ་དང་། ཁྱེད་རང་གི་དེ་སྔའི་ཐོན་རྫས་དེ་ག་འདྲ་ཡིན་པ། ད་མ་འོངས་པ་ལ་ག་རེ་བཟོ་རྩིས་ཡོད་པ་དེ་འདྲ་ཅིག་ངོ་སྤྲོད་གནང་རོགས་གནང་། ད་རྨང་གཞི་སི་པན་རང་བྱས། དེ་ནས་སྣང་རྫོང་ལ་དེ་ཚོ་ཤིང་ཏོག་རིགས་ཀྱི་མང་པོ་ཡོད་པ། ཤིང་ཏོག་རློན་པ་སྐམ་པོ། ཨ་ནི་ང་ཚོའི་གི་གཙོ་གཙོ་ནི་སི་པན། སི་པན་དེ་ཆ་བཞག་སོང་ནས་ང་ཚོར་སོ་སོ་རང་ཉིད་ཀྱི་ཞིང་པའི་ཐོན་ཁུངས་གཙོ་བོ་གཅིག་ཡིན་པ། དེ་ནས་མ་ཟད་གཅིག་གི་ཤིང་ཏོག་ལ་སོགས་པ་ནི་སོ་སོ་ ཤིང་ཏོག་རིགས་འདྲ་མིན་སྣ་ཚོགས་འདུག་ངས་མཐོང་བྱུང་རེད་བ། བྱས་ཙང་ད་པར་ཆས་ཐག་རིང་ཙམ་གནང་རོགས་གནང་། ང་ཚོ་ད་ལྟ་པ་ཏྲོ་ཡ་རྟགས་ཅན་གྱི་སི་པན་ངས་ངོ་སྤྲོད་ཞིག་ཞུ་ཨ། ངས་ཁྱེད་རང་ཚབ་ཅིག་ཞུ་ཨ། སི་པན་འདི་ཞིབ་བཤེར་འདི་རེད་བ། སི་པན་ཞིབ་བཤེར་འདི་ན་འདི་འདྲ་བྱས་སྟབས་བདེ་བོ་ག་འདྲ་འདུག་སྟེ། གླིང་ག་བཏང་ག་ཕྱིན་པ་ཡིན་ནའི་ཕྱི་ལོགས་ཐག་རིང་པོ་ཕྱིན་པ་ཡིན་ནའི་སི་པན་སྐམ་ཕྱེ་འདི་རེད་བ། སྐམ་ཕྱེ་འདི་འདྲ་ཞིག་འདུག་དེ་ད་ལྟ་ཨ་ནི་བོད་ཁོ་རའི་ནང་ལོགས་ལ་ཡ་སི་པན་ཆེས་སྔ་ཤོས་ཐོན་པ་རེད། ཁོ་རང་ཚོ་སི་པན་འདི་ཐོན་བྱས་སྔ་པོ་ཞེ་པོ་རེད། ཨ་ནི་བླུགས་ས་ཡིན་ནའི་ལས་དངོས་གནས་ཁྱད་ཆོས་ལྡན་པ་ཆགས་འདུག་ག། དེ་ནས་པ་ཏྲོ་ཡ་རྟགས་ཅན་གྱི་ཚོང་རྟགས་དེ་ལས་དངོས་གནས་དམིགས་བསལ་ཁྱད་ཆོས་ལྡན་པ་དེ་འདྲ་ཆགས་དེ་རེད། དེ་ནས་ཡིན་ན་སི་པན་འདི་ག་རེ། མ་འདུག་སི་པན་མ་འདུག་རིགས་ག་ཚད་ཡོད། གསུམ་ཡོད་གསུངས་པས། མ་འདུག་རིགས། མ་འདྲ། བྲོ་བ་མ་འདྲ་གསུམ། བྲོ་བ་མ་འདྲ་གསུམ་བྱས། དེ་ནས་ཡང་སི་པན་ཞིབ་བཤེར་འདི་དང་འདི་ཆ་མི་འགྲོ། འོ་གཉིས་ཆ་ར་ལ། ཆ་རེད་པ། ད་སྟབས་བདེ་ལུགས་བྱེད་ལུགས། བྲོ་བ་སྣ་ཁ་གཉིས། དེ་ལ་ཡང་སི་པན་སྐམ་པོ་ལས་བྲོ་བ་སྣ་ཁ་གཉིས་བྱས། ཨ་ནི་དེ་ནས་འདི་ཤ་སྐམ་པོ། ཤ་སྐམ་པོ། དེ་ནང་སི་པན་ཡོད་པ་བྱས། ཤ་སྐམ་པོ་འདི་ཁྱེད་ཚོ་སྣང་རྫོང་གི་ཤ་རེད་པས། ང་ཚོ་སྣང་རྫོང་གི་སྐྱེམས་སྟོང་གི་ཤ་སྤྲང་ཚོ་རང་ཡིན། སྐྱེམས་སྟོང་གི་ཤ་རང་ཡིན། ཤ་ཁ་ཤས་ཀྱིས་ག་རེ། ནག་ཆུ་ཤ་རྐྱང་ཟེར་གི་འདུག་བ། ནག་ཆུ་རང་ལ་ཤ་དཀོན་པོ་འདུག་བ། ཁ་སང་ང་ཚོ་ཁ་ས་དགོང་ཚོགས་སྒང་ལ་ཡ་ཆེད་ལས་མཁས་དབང་གསུངས་སོང་བ། ཤ་མང་པོ་ཞིག་ག་ནས་ཡོང་གི་མིན། བྱས་ཙང་དངོས་གནས་བཤད་ན་བོད་ཀྱི་ས་ཆ་ཚང་མ་ཤ་ཡོད་རེད། གཞིས་ཀ་རྩེ་ཡིན་ནའི་ལས་འབྲོག་ལས་མང་པོ་ཡོད་རེད་བ། ཀོང་པོ་ཡིན་ན་དེ་བས་ཀྱང་འབྲོག་པ་མང་པོ་ཡོད་རེད། བོད་ཀྱི་ཕྱོགས་ཁ་མཐའ་བཞི་ལ་ཡ་ཆ་ཚང་ལ་འབྲོག་པ་ཡོད་མ་ཚད། སོ་སོ་སོ་ལུང་པའི་ཁྱད་ཆོས་ལྡན་པའི་ཤའི་བྲོ་བ་ཡོད་རེད་བ། དེ་འདྲ་ཡོད་དུས་གང་དེ་སྣང་རྫོང་གི་ཤ་སྐམ་པོ་བྱས། ང་ཚོའི་སྐྱེམས་སྟོང་གི་ཤ་རང་ཡིན་པ། སྐྱེམས་སྟོང་། ས་མོ་འབྲོག་ད་ང་ཚོ་རྨང་གཞི་བྱས་ན་ཤང་དེ་མ་དེ་ས་མོ་འབྲོག་རེད། རེད། ད་ང་རིགས་ཀྱི་འཕེལ་རྒྱས་ཨ་ནི་བཏང་ཡག་གི་སེམས་ཤུགས་ཡོད། ཤ་དེ་ཆ་བཞག་སོང་ནས། འཕེལ་རྒྱས་བཏང་ཡག་རང་རེད་ཤག་ཞིམ་ཟས་འདུག་ཤ་དེ་ཞིམ་ཡག་པོ་འདུག་སྐྱེམས་སྟོང་ཟེར་ན་ག་རེ། སྐྱེམས་སྟོང་ཅན་ད་ང་ཚོའི་ཤང་མིང་ལ་སྐྱེམས་སྟོང་། ཤང་གི་མིང་རེད། སྐྱེམས་སྟོང་། ཤང་། ང་ཚོ་མཐའ་མཚམས་ས་ཁུལ་གྱི་མི་གཅིག་ཡིན། དེ་སྔོན་ལ་ང་ཀོང་པོ་ལ་ཕྱིན་ཡིན། དེ་ནས་ཁྱེད་ཚོའི་དུ་བ་ཅིག་ལི་ཀྲོ་ཡོད་དུས་ངས་ཁ་པར་ཞིག་བརྒྱབ་མྱོང་ཡོད་པ། འོང་ལ། དེ་ད་ཐག་རིང་ལོས་ཡོད་རེད། ཐག་རིང་པོ་ཞེ་པོ་ཅིག་མེད་པ། ང་ཚོ། དེ་དུས་ང་སྣང་རྫོང་ལ་ཡོད་དུས་བརྒྱབ་བྱུང་ངས་ཁ་པར་ག་ནས་བརྒྱབ་བྱུང་། རྒན་ལགས་རང་ཇ་གས་སླེབས་དུས་ཡོད་ས་ང་མེད་བྱས་ཡང་རི་སྒང་སླེབས་ཏེ། བྱས་ཙང་ང་དེ་སླེབས་ཡོད་ད་ཟེར་དང་པོ་ཚ་པོ་རྒྱག་བསམ་གྱི་དེ་སྦྱིན་བདག་བསྡད་མི་འདུག་ག། བྱས་ཙང་དེ་ནས་ཁོ་ཚོ་གི་ཐོན་རྫས་དེ་གའི་ལམ་ཁ་ཟུར་ལ་བཙོང་ཡ་འདུག་ག། རེད་པ། དེ་འདྲ་ཡོད་དུས་ག་ན་ཁོ་རང་ཚོ་ཐོན་རྫས་ཕུན་སུམ་ཚོགས་པོ་རེད་ཤག་དེ་ནས་འདི། འདི་ད་བང་ཅོག་བང་ཅོག་རེད་པ། ད་བང་ཅོག་དེ་འཕེལ་རྒྱས་བཏང་ཡ། ཤ་འཕེལ་རྒྱས་བཏང་། ང་ཚོ་སྣང་རྫོང་གི་ཤ་རང་བླུགས་རྗེས་འཕེལ་རྒྱས་བཏང་དགོས་བསམ། འདུག་པ། ཨ་ལེ་གོ་ཁྲོ་འདི་ཁ་ཅིག་ཕྱེ་དགོས་ཨ་ཉེ། ནི་ཅིག་དགོས། འདི་རེད་འདི། ཤ་ད། ཨོ་དེ་དོན། གོ་ཡ་སུ་སྣ་ཁ་གཉིས། སྣ་ཁ་གཉིས་འདུག་པ། གཅིག་ཤ་ཞིབ་ཞིབ་དང་གཅིག་ཤ་ཧྲོག་ཧྲོག་དེ། འདི་བང་ཅོག་བྱས་འདི་ང་ཚོ་སྣང་ཞིང་སྐད་བྱས་པས་ན་གྲོ་ཆབ་ཟེར་གྱི་རེད། གྲོ་ཆབ། དེ་ནང་ལ་ཅིག་བང་ཅོག་ཤ་ཡོད་པ་གང་བྱུང་མང་བྱུང་མང་མང་འདུག་ག་ད་བང་ཅོག་རེད་བྱས་དེ་གང་ཤ་བླུགས་རྒྱུ་རེད་པ། བང་ཅོག་ལ་ཤ་དེ་བྲོ་བ་ཆེ་མདོག་ཁ་རེད་ད། དེ་གང་ཆུ་ཁོལ་བླུགས་ད་ངས་ཟ། ངས། སི་པན་ཡོད་པ་ལ། དེ་ནང་སི་པན་ཡོད་རེད། སི་པན་ཡོད་པ་ལ། ཨོ་ཙི། སི་པན་སྟབས་བདེ་ཆེ་བཟོས་ཤིག་དང་། དེ་བྲོ་བ་ཞིག་ལྟ་དགོས་ད། དེ་ཞིབ་ཞིབ་སོང་ཙང་ལམ་སང་བང་གི་རེད་པ། བང་གི་ཀྱང་། རྫོགས་སོ་ཟེར་ཉིན་དེ་ཙམ་བྱེད་ད། ཨོ་ཡ། རེད་ཟེར་ཡ། པར་ཆས་གུ་གུ་ཆེ་ཤིང་འདུག་མཐོང་སོང་ངས། པར་ན་ཐིག་སོང་ངས། དེ་སྲིད་ད། སི་པན་ཏིག་སི་ཅིག་བླུགས་ནི་གི་ལ། སི་པན་ཏིག་སི་བླུགས་ར། ཨོ་ཡ་ད་ཏུ་ཨེ་འདྲ་བྱས་ན་ང་དགའ་གི་ད། སི་པན་ཁ་ཚ་བོ་ཡོད་པས། ཁ་ཚ་བོ། དེ། ཨོ་སི་ར་སི་མ་ཁ་ཚ་བོ། དེ་ཁོ་ན་ཚོ་སྲིད་ད། ཨོའི་པ་ཏྲོ་ཡ་རྟགས་ཅན་གྱི། ཡ། ཤ་སྐམ་པོ་བང་མགྱོགས་དེ་རེད་པ། ཤ་སྐམ་པོ་བང་མགྱོགས་དེ། དེ། དེ་པ་མཉམ་པོ་ཟ་ན་ཞིམ་ཤོས། པ་དང་མ་འཐུང་མཉམ་དུ་ཟ་ན་ཞིམ་བྱས་ཡང་སྟབས་བདེ་བྱས་རི་ལོ་ལ་ཁྱེར་ནས་སྟབས་བདེ་ཞིབ་ཞིབ་ཁ་བཅུད་དང་དེ་ཚོ་ཐོག་ལ་ཡང་ཡག་པོ་ཡོད། སྟབས་བདེ་བྱས་གཙོ་བོ་དེ་དེའི་ཁ་དེ་རྦད་དེ་ཕུ་མ་འགྲོ་བ་རྒྱབ་བཞག་རྒྱུ་དེ་རེད་པ། དེ་འདི་དུས་ཚོད་ལམ་སང་འཕྲོ་བརླག་འགྲོ་གི་མ་རེད་པ། སྟབས་བདེ་ཞིབ་འདུག་དེ་བྱས་དེ་ནས་ཡང་དེ་པ་ཏྲོ་ཡ་ག་རེ། ཡོ་ལ་ཟེར་དེ་སྣུམ་དངུལ་སུག་པའི། སུ་ཏན་སྣུམ་དྲག་དེ་རེད་པ། སུ་ཏན་སྣུམ་དྲག་དེ་ཆེ་ཆུང་གསུམ་བྱས། ཆེ་ཆུང་གསུམ། ད་ལྟ། དེའི་ནང་ལ་ཡང་ག་འདྲ་རེད། ཆས་གཉིས་ཡོད་རེད། འོ་དེ་གི་ནང་ལ་ཆས་གཉིས། འོ་ད་དེ་གཉིས་གཉིས་དེ་ད་ལོ་དེ་ལ་ལ་ཡང་འོ་གྲངས་གཟབ་བཟོ་ཡག་གི་དེ་ཡིན་ལོ། རེད་སོ་རེད་སོ། དེ་གི་དེ་ང་ཚོའི་སྣང་ཞིང་གི་ཁམ་བུ་བོད་ཁམ། ཁམ་བུ་བོད་ཁམ་ཅེས་རེད་པ། བོད་ཁམ་ཤ་ཆེན་རང་། སྣང་རྫོང་རང་གི་ཁམ་བུ་རང་རེད་པ། ཁམ་བུ་དེ་ཞིམ་པོ་ཞིག་འདུག་ད་གིན་ངས་ཟས་མ་ཟས་ཨ་ནི་འབྲི་གུང་ཨ་ཅེ་ཕུལ་ཅིག་ཕུལ་བ་ཡིན། དེ་ནས་འདི། དེ་ཁམ་བུ་རྩི་པོ་འཐེན་བཞག་རྒྱུ། ཨ་ནི་སྐམ་རྩི་མེད་རྒྱུ་དེ། སྐམ་རྩི་མེད་རྒྱུ་ཅིག་ཁ་ཤ་ཅིག་ཁ་ཐུག་ཁམ་བུ་ཁམ་བུ་ལི་ལི་ཟ་ཆོག་ཆོག་དེ་རེད་པ། འོ་དེ་ག་ལ། ཨ་ལི་ཁ་ཕྱེ་ན། དེ་ག་ཚང་མ་ལ་ད་དངོས་གནས་ཐུམ་སྒྲིལ་རང་བཟོས་བྱས་ཨ་ནི་དམིགས་བསལ་གྱི་ཐོན་རྫས་བཟོས་ཡ་མ་ཟད་ད་ལོ་ལོ་གསར་སྒང་ལ་ཁྱེད་རང་གི་སྒྲིག་ཡ་དེ། དེ་ཁམ་བུ་ནང་ལོགས་སྐམ་རྩི་འཐེན་རྒྱུ་འོ་ད་དེ་ང་རེ་དེ་འདྲ་ཐེངས་མ་དང་པོ་དང་ངའི་ངོ་ལ་བྱས་ནས་དེ། ཨ་ལུ་བ་དེ། ཡག་པོ་འདུག་འདི་ག་རེ། འདི་ང་ཚོ་གི་ལི་སྐམ་པོ། ལི་སྐམ་པོ། འོ་ད། ལི། དེ་སུ་འདུག་ལི་སྐམ། ལི་སྐམ་པོ་ཡིན། ལི་སྐམ་པོ། ནང་བཞིན། བྲོ་བ་ཡག་པོ་ཞིག་འདུག་ཁ་ཤས་ཡང་ཤིང་ཏོག་སྐམ་དུས་བྲོ་བ་ཤོར་དེ་ཉན་ནས་འདུག་བ། སྐམ་སྟངས་ཁྱད་ཡོད་རྒྱུ་རེད་བ། སྐམ་སྟངས་ཁྱད་ཆེ་ད། འདི་ག་རེ། འདི་ཀུ་ཤུ་སྐམ་པོ། ཀུ་ཤུ་སྐམ་པོ་རེད་བ། འདི་ཚོ་ཅི་ཅི་དང་འདི་ཚོ་མེད་པའི་ང་ཚོ་མང་ཚོགས་རང་ལག་པས་ཀྱི་འདི་བྱེད་རྒྱུ་བ། ལེས། ཉིམ་རང་ལ་བཏང་རྒྱུ་ད། ཉི་སྐམ་བཏང་རྒྱུ་རླུང་སྐམ་བཏང་རྒྱུ་རེད་བ། འོ་འདི་ད་ལ། ད་སྐམ་ཡག་དང་འོ་འདི་ཆ་ཚང་། དེ་འདྲ་སོང་ཙང་། པ་ཏྲོ་ཡ་རྟགས་ཅན་གྱི་ཐོན་རྫས་མང་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ཚོ་ཁེ་ལས་གསར་པ་མ་རེད། ཁེ་ལས་རྙིང་པ་རེད། 2019་ནས་བཙུགས་བྱས་ད་ལྟ་བར་དུ་བྱས་ན་ད་ལོ་བདུན་འགྲོ་འགྲོ་བྱེད་པ་རེད། དེའི་ནང་ལོགས་ལ་ཡང་ཐོན་རྫས་སྣ་མང་ཕུན་སུམ་ཚོགས་པོ་ཡོད་མ་ཚད་ཁོ་རང་ཚོ་གི་ཐོན་རྫས་འདི་ད་བོད་ཀྱི་ས་ཆ་ག་ས་ཁྱབ་དགོས་པ་རེད། དེ་མ་ཚད་ད་དུང་ག་རེ་ཟེར་ན་སུ་པན་བཟོ་མཁན་དང་ཡང་ཐོན་འདི་ག་ལ་ཡང་སུ་པན་གྱི་ཐོན་ཁུངས་དེ་གི་ཡང་མཉམ་ལས་བྱས་པ་རེད་བ། དེ་ནས་དུས་གང་ད་ཁྱོད་ཁྱོན་ཡོངས་ནས་བྱས་ན་དྲ་རྒྱ་ཕུན་སུམ་ཚོགས་པོ་མ་ཚད་གཙོ་བོ་དེ་ག་རེ་ཟེར་ན། ཀྲང་ཙུང་ཟེར་དངོས་གནས་ཀྱི་རེད་བ། དང་མོ་དེ་ངོ་མ་དེ་འཐེན་སའི་འབྱུང་ཁུངས་ངོ་མ་དེ་ཨ་ནི་སྣང་རྫོང་རེད་བ། དེ་ནས་དུས་གང་ཁྱེད་རང་གི་ཐུགས་རུ་བདེ་པོ་ངང་ནས་གཞིས་ཆོག་གི་འདུག་དེ་མ་ཚད་ད་དུང་འདི་དེ་བང་ཆོག་རེད་བ། བང་ཆོག་སྟབས་བདེ་པོ་འདུག་བང་ཆོག་བྱས་ཙང་བླུགས་ས་དེ་གའི་ཡིན་ནའི་ལ་རྦད་དེ་ཚད་ལྡན་དང་རེད་བ། ལུགས་མཐུན་གྱི་རང་རེད་མི་ཤུ་ད་ག་ཚད་འདྲ་རེད་མི་འདུག་བ། ལྷག་པར་དུ་ཁྱེད་རང་དེ་དང་སུ་པན་ཆུང་ཆུང་བླུགས་ས་དེ་ཚོ་ཡག་པོ་ཞེ་པོ་བཟོ་ཡ་དེ་སྟབས་བདེ་པོ་ཡོད་པ། དེ་ནས་མ་གཞི་ནས་ཁོ་རང་ཚོ་སུ་པན་གྱི་བཟོ་ཡ་གི་དེ་ག་རེ་ལག་རྩལ་དེ་འདྲའི་སྐོར་ལ་ཡ་རོབ་ཙམ་བཤད་ཡ་ཡོད་པས། ཁྱོད་ཚོ་ནམ་རྒྱུན་ག་འདྲ་ཁྱོད་ཚོ་ལུང་པ་ཁོ་རང་སུ་པན་ཆ་ཚང་བཟོ་གི་ཡོད་རེད་ག་འདྲ་རེད། ཆ་ཚང་གི་ད་བཟོ་ཡ་བྱས་ན་སོ་སོའི་ནང་ལ་ཆ་ཚང་གི་བཟོ་གི་རེད། ཁྱིམ་ཚང་ཚང་མ་ལ་ཡོད་རེད། ཁྱིམ་ཚང་ཆ་ཚང་ལོག་ལ་ཡོད་རེད། དེ་ཡང་ད་ང་ཚོ་བྱས་ཙང་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་གི་ལག་ཁྱེར་གཉེར། ཚོང་གཉེར་དེ་དང་རང་ཚོང་གཉེར་གྱི་བདག་དབང་རག་པ་བྱས་བྱས་ཏེ་སོ་སོའི་གི་བཟོ་གྲྭ་བཙུགས། ཨ་ནི་གཅིག་ནས་ནི་སོ་སོ་རང་ཉིད་ལ་ཕན་ཐོགས་ཡོད་པ། གཅིག་ནས་ནི་ཡང་ང་ཚོའི་གི་གྲོང་ཚོའི་མང་ཚོགས་དང་ཆ་ཚང་ལོ་ རེད། ཁོ་རང་ཚོ་རྩ་ནས་སུ་པན་ཉོ་ཡ་ཡིན་ནའི་རེད་བ། ད་ད་ལྟ་ཀུ་ཤུ་ད་ འདི་ཚོ་ཆ་ཚང་ང་ཚོ་མང་ཚོགས་ མང་ཚོགས་ལག་པ་ནས་འདུག་དགོས་རེད་བ། ལག་ནས་ཉོ་རྒྱུ་བ། དམིགས་བསལ་གྱི་ཁྱད་ཆོས་ལྡན་པའི་ང་ཚོ་བོད་ཀྱི་ཐོན་རྫས་བཟོ་བ་དེ་ ད་སི་པན་བྱས་ན་རིགས་མང་པོ་ཅིག་ཡོད་པ་དེ་དངོས་གནས་བྱས་ན་ང་ཚོ་སྣང་རྫོང་གི་སི་པན་འདི་སོ་སོ་རང་ཉིད་ཀྱིས་བཏབ་བཞག་རྒྱུ་བྱས། ཨ་ནི་སྦྲང་རྫོང་ཚ་པོ། རྫས་འགྱུར་རིགས་དང་འདྲེས་མེད་བྱས། དེ་ཡི་ཐོན་རྫས་འདི་ཚོ་ཆ་ཚང་བྱས་ན་ད་རྫས་འགྱུར་རིགས་རྐང་གཅིག་ སི་པན་བྲོ་བ་དེ་ད་ག་ད་མདོར་བསྡུས་ནས་བཤད་པ་ན་ནང་གི་སྒོག་ཏིང་ནང་ལ་བརྡུང་རྒྱུ་གི་བྲོ་བ་རང་དེ་རེད་རེད་བས། ཅིག་འཕྲུལ་འཁོར་ནང་ལ་ལུང་པ་གང་བཟོ་རྒྱུ་དེ་མེད་པ་དེ་འདྲས་ཡོད་པ། ནང་གི་བྲོ་བ་རང་བྱས་བྱས་བྱས་ཏེ། ཚད་དང་ལྡན་པའི་གི་སི་པན་ཅིག་བཟོས་བཞག་ཡོད། ཨ་ནི་དེ་གི་ནང་ལ་སྨན་སྣ་ང་ཚོའི་རི་སྐྱེས་སྨན་སྣ་རྐྱང་རྐྱང་དང་དེ་ཁོ་རའི་གི་ཚྭ་དང་བཅས་ཏེ་སྨན་སྣ་སྦྱོར་སྡེ་གཞན་པས་མེད། རེད་ཤག་རེད་ཤག་དེ་ནས་ཧ་གོ་གོ་དེ་བང་མཆོག་ལ་ཆ་བཞག་ན་དེ། ཁོ་ནང་གི་སོ་ལོ་སྔོན་པོ་འདི་ལ་ཁྱོད་ཚོ་གཏམ་རྒྱུད་རེད་བ། ང་ཚོ་སི་པན་འདི་ལ་ཁྱོད་ཚོ་བྱས། སི་པན། དེ་ག་རེ་དེ་པད་ཚལ་སོ་རེད་དེ། འདི་ང་ཚོའི་གི་ད་བང་ཆབ་ཀྱི་བྲོ་བ་ཅིག་ལི་ཡ་ཅིག་ཡོད་པ་མགོ་ཡས་གཙང་ཏོག་ཙམ། ད་དེ་ལ་ཆེན་པོ་ཞེ་པོ་ཅིག་མི་འདུག་ལོ། དེ་ཆབ་གསང་དང་སྤང་རྒྱན་མི་འདུག་འདྲ་པོ་ཅིག་རིལ་བཀོག་ཡ་ཡོད་སྐྱོ་བ་ད་ང་ཚོའི་གི། བང་ཆབ་ནང་བླུག་ཡ་གཙོ་བོ་ཅིག་རེད་བ། ཕལ་པ་4000་ལྷག་ཙམ་བཀོག་ན་མི་འདུག་ད་ག་བཀོག་ཡ་མེད་པ། ཨ་ནི་དེ་ནས་སྨན་སྣ་གང་བྱུང་མང་བྱུང་འདྲ་མ་འདྲ་བླུག་ཡོད་མ་རེད། ཁོ་ཐད་ཀར་བླུག་ཨ་ནི་དེ་ནས་ཚྭ་དང་སུ་པན་སོ་སོ་གི་དུ་བ་ནང་བཞིན་བླུག་ཡ་ཞིག་རེད་བས། ད་དེ་ཕྱི་ལོགས་ལ་ཡ་འབྲི་དུས་སྒང་ལ་ཁ་ཐུག་ཆོད་ཆོག་ཆོག་རེད་བས། ད་དེ་གཉིས་ཆ་བཞག་སོང་ན་མི་མཛེས་འཇོམས་ལྷན་རྒྱས་ཀྱིས་ཡང་ཁ་ཤས་ཐུག་རུལ་དགའ་མེད་ཟིན། ཁ་ཤས་ཚྭ་མང་དྲགས་འགྲོ་གི་ཟེར་ཏེ་ང་ཚོ་གི་སྟབས་བདེ་པོ་དེ་འདྲ་ ཨོ་འོ་རེད། དེ་ལ་ཆུ་རུལ་ཟེར་བ། ཨོ་ཐུག་རུལ། རེད། ཁྱོད་ཚོ་ཐུག་རུལ་ཟེར་ར། ཐུག་རུལ་ཨོ། དེ་ཡི་ཚྭ་བྱས། ཚྭ་དེ་ཡང་ཁ་ཤས་ཀྱི་མང་དྲགས་འགྲོ་གི་ཁ་ཤས་ཀྱི་ཉུང་དྲགས་འགྲོ་གི་ཟེར་འདུག་ཁ་ཐུག་མ་བླུགས་བྱས། ཁ་ཐུག་མ་བླུགས་བྱས། སོ་སོ་གི་འདོད་པ་ནང་བཞིན་དེ་ལ་ཆུ་དང་དེ་ཚོ་མང་ལོས་ཤིག་བས་ཀྱི་བླུགས་ཡ་བཟོས་བཞག་ཡིན། ང་ཚོ་གི་ཁྲོམ་རའི་གི་འདོད་བློ་གཞིར་བཟུང་བྱས་བཟོས་བཞག་ཡིན་ནོ། དེ་དེ་རིང་ཉིན་གུང་སྤངས་སོང་ང་། དེ་དོ་དགོང་དགོང་དག་ཟ་ཡ་བྱས། དེ་ནས་ལྷག་མ་གཉིས་དེ་ང་ཚོ་ད་རེས་རྒྱ་ནག་སློབ་སྦྱོང་འགྲོ་དུས་སྒང་ལ་འཁྱེར་འགྲོ། རེད་འདུག་བ། བ་ཡ། བཀྲ་ཤིས་བདེ་ལེགས། དངོས་གནས། ཨ་ནི། ཚོང་བདག་ལགས་ཀྱིས་ཁྱོན་ཡོངས་ནས་ལེགས་གྲུབ་བྱུང་བ། ད་ཟས་རིགས་ལགས་ཀྱིས་ཆ་ཚང་པོ་བྱུང་བ་རེད། དེ་ཡིན་ན་དེ་ངའི་གི་ཁོ་རང་གི་མཉམ་ལས་ཀྱི་ཚོང་བདག་དེ། ཁོ་རང་རོགས་པའི་མིང་སྒང་ལ་ཡོད་དུས་སྒང་ལ་ཡང་ངས་ཚུར་ཐེམ་ཐོ་བསྒྱུར་རྒྱུ་དེ་རེད་བ། ཐེམ་ཐོ་བསྒྱུར་བ་ལེགས་གྲུབ་བྱུང་བ་བྱས། ཨ་ནི་དེ་ནས་དེའི་སྒང་ལ་ཡ་ཨ་ནི་ལག་འཁྱེར་བསྡོམས་པས་བཞི་ལྔ་ཅིག་ཆ་ཚང་ད་ཟས་རིགས་དང་ཆ་ཚང་བའི་གི་ལག་འཁྱེར་དང་དེ་མ་ཚད་སྤ་གྲོ་ཡ་རྟགས་ཅན་གྱི་ཟ་ཁང་དང་མགྲོན་ཁང་བཙུགས་ནས་བཙུགས་ཆོག་པའི་གི་ཚོང་བདག་ལག་འཁྱེར་ཡོངས་སུ་དེ་ཉིད་དུ་ཡོངས་སུ་རག་པ་རེད་ཟེར་བས། དེ་འདྲ་ཡིན་དུས་སྒང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་མཇལ་དར་རོལ་ཡིན་ད། འོ་ད། ལོ་གསར་ཚེས་གསར་ཟེར་ཡ་དེ་དངོས་གནས་ཡག་པོ་བྱུང་སོང་ང་། རྣམ་པ་གསར་རེད་བ། ཨ་ནི་དེ་མ་ཚད་གཏམ་བཟང་གི་འགོ་བཙུགས་ཡ་བྱུང་བ། ང་ཚོ་འབྲི་གུང་ངོས་ལ་བྱས་ནས་ལས་དེ་ཡང་ཡག་པོ་ཞེ་པོ་བྱུང་སོང་། ཡ་ལོ་འགོ་ལ་མདང་དགོང་ང་ཚོ་ལོ་གསར་དགོང་ཚོགས་ལ་ཡ་ཁ་བཏགས་ཤིག་གོན་པ་ར། དེ་རིང་ཡང་ལོ་འགོ་ལ་ཡ་ཁ་བཏགས་ཤིག་གོན་བྱས་ལོ་གསར་ལས་གསར་རྣམ་པ་གསར། དེ་དང་རྣམ་ཆབས་ཅིག་ཡིན་ན་ཁྱེད་རང་གི་སྤ་གྲོ་ཡ་རྟགས་ཅན་དེ་ད་ལོ་ལོ་ལ་འབར་ཡག་གི་རེ་བ་ཞུ་གིན་ད། ད་ལོ་བོད་མེ་རྟ་ལོ་རེད་བ། མེ་འབར་བ་ནང་བཞིན་རྟ་རྒྱུག་པ་ནང་བཞིན་དེ་འདྲའི་རེ་བ་ཞུ་གི་ཡིན། ཡོད་ད་གི་ལ། ལགས་སེ་ལགས་སེ། གི་ལ་རང་ངོ་ཤེས་འགྱོ་དེ་གི་གི་ང་ལ་སློབ་གསོ་དང་དེ་གྲུབ་འབྲས་ཡག་པོ་ཞེ་པོ་ཅིག་ཐོབ་ཅི་ལོ། གི་ལ་རང་ངོ་ཤེས་ཡ་དེ་ཨ་ནི་ང་རེ་གི་འཚོ་བའི་དེ་གི་སོ་ར་མེད་འགྲོ་ལོ། ད་དེ་དེ་ཚོ་བྱས་ན་འགྲིག་ག་ཨ་ཡ། གི་ལ་རང་ངོ་ཤེས་དེ་ང་གཉིས་ལས་མེད་འགྲོ་ཟེར་འདྲ་ལབ་ནས་ཡང་ཅོག་གི་ཁ་པར་གཡུག་གི་རེད། ད་གིན་ནས་ལབ་ཡིན་པ། འོ་ནས་ལས་དངོས་གནས་ད་ང་ཚོ་ཚོང་ལས་ཀྱི་ལས་དབང་ཡག་པོ་ཅིག་རེད་ལ། ཨ་ནི་རྒྱ་ཆེའི་ཞིང་འབྲོག་མང་ཚོགས་ལ་ཡ་ཕན་ཐོགས་པ་དང་ལུགས་མཐུན་གྱི་ལམ་ཁ་འགྲོ་ཡ། ཚད་མཐུན་གྱི་ལམ་ཁ་འགྲོ་ཡ། དེ་མ་ཚད་ང་ཚོ་བོད་ཀྱི་ཐོན་རྫས་དེ་གི་དེ་བས་ཀྱང་རྒྱ་ཆེ་རུ་ལམ་ཁ་འགྲོ་ཡ་དེ་ན་ང་རའི་ངོས་ལ་བྱས་ན་ང་རའི་ཕུགས་འདུན་ཅིག་ཡིན། དེ་དང་ཆབས་ཅིག་ཨ་ནི་སོ་སོའི་འཚོ་བ་ཡིན་ནའི་རེ་བ་རྐང་པ་བརྟན་པོ་ཆགས་ཡོང་གི་རེད་ལ། གཙོ་བོ་དེ་ཁེ་ལས་དེ་འདྲས་ཅིག་བཙུགས་དགོས་ཡ་རྒྱུ་མཚན་དེ་ད་དགོང་ང་ཚོ་ཚོགས་ཆེན་ནང་ལ་ཡ་ཞུས་པ་ནང་བཞིན་རེད། ཨ་ནི་རིག་གནས་ལ་དབུལ་བ་ལ་དབུལ་སྐྱོར་བྱེད་ཡ། རིག་གནས་ལ་དབུལ་བ་ཟེར་ན་རིག་གནས་མེད་པ་ཟེར་གོ་མ་རེད། ཡིན་ནའི་ལ་ཚོང་ལས་ཐོག་ལ་རེད་བ། འགྲོ་ལུགས་འགྲོ་སྟངས་མ་ཤེས་པ་དེ་ག་ལ་ང་ཚོ་རྒྱབ་སྐྱོར་བྱེད་ཡ་དེ་ང་ཚོའི་འོས་འགན་རེད་ལ། ཁྱེད་རང་ལྟ་བུ་སྦྱིན་བདག་མང་པོ་ཅིག་གིས་ཡང་ང་ཚོ་ལ་ཡིད་ཆེས་དང་བློས་འགེལ་བྱས་མཉམ་ལས་གནང་ཡ་དེ་ང་ཚོའི་བསོད་བདེ་རེད། དེ་འདྲས་དུས་ག་ན་ལོ་གསར་དེ་དངོས་གནས་འགོ་གསར་པ་བཙུགས་སོང་། ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས་རྒན་ལགས། ཐུགས་རྗེ་ཆེ་རྒན་ལགས། ད་ང་རའི་རྒན་ལགས་རང་ངོ་ཤེས་འགྱོ་དེ་གི་ང་རའི་གི་བསམ་བློའི་སློབ་གསོའི་མང་པོ་ཅིག་ཐོབ་ཅིག་རྒན་ལགས། ང་རིག་གནས་མེད་ནའི་རིག་གནས་མེད་ནའི་སྣང་བ་མེད་པ་བཟོ་འདྲ། ད་སོ་སོའི་གི་ཡིད་ཆེས་བྱས་བློས་འགན་འཁྱེར་བྱས་ན་ཨ་ནི་ཆ་ཚང་དེ་ལེགས་གྲུབ་ཐུབ་ངེས་བཟོ་འདྲ། སྣང་དོགས་ཡོད་མ་རེད། གཙོ་བོ་དེ་རྒྱུན་འཁྱོངས་བྱེད་དགོས་ད། ཨོ་སེམས་ཤུགས་བྱས་བྱས་ཡ། མིག་ཡར་ལྟ་ཡ་མི་འདུག་མིག་མར་ལྟ་ཡ་གི་སེམས་ཤུགས་ཅི་མེད་ད། དེ་ཡག་པོ་འདུག་མིག་མར་ལྟ་ཡ་ལ་སེམས་ཤུགས་དགོས་ཀྱི་ཡོད་འདྲ་འདུག་ག་རེད། དངོས་གནས་རེད། མིག་ལྟ་ཡ་ཡར་ལྟ་ཡ་གི་སེམས་ཤུགས་དགོས་རེད་ལ། ད་ག་ནང་བཞིན་མདང་དགོང་ཁྱེད་རང་ཚོགས་ཆེན་ནང་ལ་རྒན་ཁྲི་རྡོ་ར་ར་ག་རེ་གསུངས་སོང་ང་། གོམས་གཤིས། དེ་ནས་དེའི་ནང་ལོགས་ད་དུང་རྒྱུན་འཁྱོངས་ཟེར་ཏེ། ད་དེ་རིང་ངས་ང་རའི་གི་རྒྱ་ཆེའི་ཨ་ནི་ཚོང་ཤག་ཡོངས་ལ་ཞུ་གི་ཡིན། རྒྱུན་འཁྱོངས་བྱས་པ་ཡིན་ན་མདང་དགོང་ཁྱེད་རང་ཚོ་གྲུབ་འབྲས་གཟིགས་སོང་ང་། མི་མང་པོ་ཅིག་རྒྱུན་འཁྱོངས་བྱེད་རྒྱུ་རེད། ཚང་མས་ཤོག་སྒམ་བཟོ་དགོས་པ་རེད། ཡིན་ནའི་ལས་ཀ་ལམ་ཕྱེད་ཀ་ནས་གཡུག་བཞག་འདུག་བ། ཚོང་ཞེ་དྲག་མི་འདུག་བསམ་གཡུག་བཞག་འདུག་བ། དེ་རྩ་བ་ནས་བྱེད་དགོས་མ་རེད། ཁྱེད་རང་དེ་བས་ཀྱང་ལོ་7་ལྷག་ཙམ་ཚོང་བརྒྱབ་ཚར་རྒྱུ་གི་མི་དེ་འདྲ་སོང་ཙང་དེ་བས་ཀྱང་ང་ལམ་ཁ་རྒྱ་ཆེ་ཡོད་རེད། ལགས་སེ། ཨ་ནི་བཀྲ་ཤིས་བདེ་ལེགས་རང་ཡིན། ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། ལགས།